Welcome back, guys. ག་འདྲ་སོང་། དང་པོ་མ་གཞི་ནས་ཡོད་ཤེ་ན་ལྷག་ཆུ་ཚོད་12་པ་ལྷག་གི། དང་པོ་ང་ཚོ་གི་ག་ལ་ཌི་ནར་འདི་ལྟ་ངན་ཡོད་རེད་རོ། ཡིན་ན་ཁྱེད་རྒྱབ་མེད་ཨ། ང་ཚོ་ད་ཉན་ཉེར་ད་ཁ་ལག་ཟ་ཡི་ཟ་ཡི་ཡ། འདི་བྲོ་བ་ཆེན་པོ་འདུག་ཡ། ཁ་ལག་ཟ་ཡི་ཟ་ཡི། ཨ་ནི་འདིར་ལྟ་བསྡད་ཅག་ལྟད་མོ་ལྟ་བསྡད་ཅག་ཚ་བོ་འགྲོ། Hi. अभी तुम्हारा चैनल क्या हुआ अभी? मेरा चैनल अभी फिर स्टार्ट करेगा। ངས་ཅི་ས་ཡག་པོ་ཁྲིད་འགྲོ་ད་གི་ཆེ་གི་ཡ། ང་མར་ད། གའིཌ་ཡོད་ར་བུ། སི་པི་རི་ཅུ་ཨལ་གའིཌ། གའིཌ་ཡོད་ར་བུ། ལོ་གསུམ་འདི་བྱས་ཡོད་ར། ཁ་ཆེར། ལོ་གསུམ་གི་འདི་ཨ་ལས་གའིཌ་ཆེར་གའིཌ་ཆེར། ཁ་ཆེར་ར། ལོ་གསུམ་འདི་བྱས། གོ་ལ་ད། ཤི་རེན་ནང་བཞུགས་རེད། ག་ནས་རེད་འདུག་ལེན་བུ་ཆུང་། དེ་བོད་ནས་རེད་ད་དེ། རེད་འོ། ཚང་མ་བོད། བཟོ་མཁན་བོད་པ་རེད་འོ། བོད་ལྗོངས་ཚེ་རིང་། ཚེ་རིང་རྣམ་དྲུག་ཚོང་ལས་སུ་ཡོང་། བྱ་བ་དགེ་འདུན་ཡ། དགེ་འདུན་པ་ཡི་དེ་རེད། རེད་རེད་རེད། ཚེ་རིང་རྣམ་དྲུག་ར་འདི་ཡིན་ཟེར། རེད་ནི་ཡིན་ཟེར། འདི་ཡ་མ་སྐོར་ར་རྒྱག་ཡིན་ཟེར་རེད། དང་པོ་ད་ཆ་ཚོང་སྡོད་དུས་ཙམ་རེད། ག་འདྲ་རེད། དེ་གི། ལཱསི་ལཱསི་ཡིན། ལཱསི་ཉི་མ་འགྲོ་རེད་ར། མང་ཆེ་དེ་ཚོའི་གོང་གི་ད་རེད། དེ་ཚོ་དེ་དེ། ཊའིཊ་ཟེར། ཊའིཊ། ལུས་སོ་ད་ཡོད་ཀྱི་རེད། དེ་གལ་སྲིད་འདོད་པ་ཡོད་པ་ན་ད་ག་ཚོད་ཧོ་ལེ་བ་ལ་ད། ཨ་ལེ་ཀུང་བ་ས་ཁབ་ཏུ་ལ་ཨ་ནི་ཚོང་གོ་དེ་གི་རེད་ད། ཨ་ལེ། དམིགས་བསལ་གྱི་དགོན་པ་ལ་དགོན་པ་འདི་ཚོ་ལ་དེ་གོ་དེ་ད། ཡག་པོ་འདུག་ད་ཡུལ་ལ། འདི་ང་ཚོའི་ཏིང་ཏིང་འདི། ཨ་ལེ། ཏིང་ལ་ཨེ་འདྲ་ཏིང་ས། ཏིང་ཏིང་། ཨ་ལེ། ཏིང་ལ། ཡོན་ཆབ་ཕུལ་དུས་ཏིང་གི་ང་ཚོ། བ་ལ་བ་ཏིང་ཤ། ཡོན་ཆབ་དེ་གཅིག་གཉིས་གསུམ་བཞི་འདུག་ཟིན་བདུན་ཤ། ཨ་ལེ་ཆུ་འཇིབ་གི་ར་དེ། ནའི་སི། Yeah guys, ལོ་གསར་པ་དེ་ནས་རང་དེ་རྗེས་ནས་ཨ་ནི་ཉོ་ཡས་ན་ཕ་ཡུལ་ལ་རྒྱུ་ལོ་ཚང་མ། Alright guys, ད་ཁ་ལག་ཟ་ས་ལས་སོ་དེ་ཟ་ང་ཞིག་ཏུ་ཡང་ཚོ་དེ་པུ་རི་བྱས། ང་ཕ་ལེ་ང་པུ་རི་བྱས་སི་ཡོན་ལུ་དེ་ད། ཨ་ལེ་ལེ། ཟ་ང་མིང་ལ་ཧར་དུ་བོད་ཐབ་རེད་ད། ཁོང་ཚོ་ཚང་མ་ཁོང་ཚོ་རྒྱབ་དེ་ང་ཚོ་པེ་ཡ་བཞག་ང་ཚོ་དེ་ལ་སོབ་སོབ་ཅིག་འདོད་དེ་ཡ། ཨ་ནི་ང་ད་དེ་ཞིག་གཏོང་སོབ་སོབ་ནི། ད་གཉིད་ཚེ་འདུག་ད་གཉིད་ཚེ་ས་ད། གཉིད་ཚེ་ས་ད། Alright guys, ད་འུ་ཚོ་ཁ་ལག་དེ་ཤ་ཤ་ཟ་ར། ན་ར་ནི་འདི་ཅན་ཏུ་བར་ང་ཁ་ལག་ལེན་མ་ཟིན་ནས་ད། རེ་བ་ཞུ་སྒོ་ང་འགྲོ་ཅིག་ཀེ་ཀེ་ཀེ་ཁོ་ཡ། उसको मजा आ रहा है। It's having a very good time. It's a girl or guy, girl, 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 guy. Yeah. Breakfast नहीं है? अच्छा, उधर में? अरे यार, शिट, लंच भी नहीं है। ཡ། ཚང་མ་མདུན་ས་ཞིག་ད་བྷི་རེག་ཕ་སི། Oh, so sad, yeah. ཙེ་བོ་ཙེ་བོ་ཁ་ལག་ཟ་ས་ཚང་མ་དུབ་ཚོད་རྒྱག་ས་རེད་ད་དེ། དུབ་ཚོད་རྒྱག་ས་རེད་ཡ། ངེད་ཀྱི་ཕེ་ཝ་རིཊ་ཡུ་ཊུབ་པར་ང་ག་དུས་ནས་བསམ་གྱི་འདུག་ཡ། ཁྱོད་ཀྱི་ང་ཚོ་སྐད་དྲིས་ཡ། ཁྱོད་ཕེ་ཝ་རིཊ་ཡུ་ཊུབ་པར་སུ་རེད། ཁྱོད་ཕེ་ཝ་རིཊ་ཡུ་ཊུབ་པར་དགའ་ཤོས་སུ་རེད་ལབ་ཡ། ང་ད་འོ་འདི་འདི་དྲན་པ་ཞེ་དྲག་གསོས་མི་འདུག་ཡ། ཡིན་ནའི་ད་ང་ལ་ལན་འདི་ང་ལ་རག་སོང་ད། ལན་འདི་ང་ལ་རག་སོང་ཡ། འོ་དེ་སུ་རེད་ལབ་ན་ཨིན་ཇི་ག་ཅིག་མི་ཤོར། Bald and Bankrupt ལབ་ཤོར་ཡ། མི་གུ་རི་ཤོར་ད། ད་ཁོ་ངའི་ཕེ་ཝ་རིཊ་རེད། ད་ངས་ཧ་གོ་སོང་ཡ། ཁོ་ངའི་ཕེ་ཝ་རིཊ་རེད། ཁོ་ཊོབ་འགྲོ་རེད། ད་ཁྱོད་ཚོས་གལ་སྲིད་ལྟ་མེད་ན་ལྟ། ད་ཁོ་བོད་ལ་འགྲོ་རྒྱ་གར་ལ་སླེབས་ཚང་མ་བྱེད་རེད་ད། Guide. So first, we're going to the Chinese temple first, and then we go next to Vietnamese and all those. So first we Chinese temple. So this is very old, very old Chinese temple. Oh, really? ཁ་རེ་དེ་པི་ད་ཁ་རེ་པི་ད་ཀི་གོ་ཡི་མི་འདུག 1984. 1984. So it's so new. So during at that time, this is one of the most first temple here in Bodh Gaya. ཨོ། ང་ཚོ་གའིཌ་དེ་འདྲ་ཡོད་དུས་ནི་གནས་སྐོར་འགྲོ་ན་གྲོགས་ཆེན་མོ་རེད་ད། Chinese temple རེད་འདུག་ད། རེད་བ། ད་ག་རང་རྗེས་འགྲོ་ཡ་རེད་ཤི་ར། Let's go. Aunty, कैसा डांस करा? अच्छा, ठीक नहीं है? अच्छा, अच्छा नहीं है यार, क्या बोल रहे हैं यार? ད་དེར་ད་ཉབ་ཅིག་ལྟ་བྱ་ཡ་ཆ། ཨ་ས་དེ་རིལ་ནང་ལ་ཌན་སི་ལྕགས་ས་བུ་ལ། འཁྲབ་པ་ལས་དུ་ད་ཆོ་མོ་འཁྲབ་པ་ལས་དུ་ད་ད་ཏི་དུ་ད་རོལ་རོལ་ཚ་བོ་ཏི་དུ་ད། Yeah, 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 move. Yeah. Move like this, move like this. मरने लगे। अच्छा, leg over, फिर आगे, leg over, फिर आगे। Yeah, yeah, करके। Done, done, done. Yeah, cute. In the middle, yeah. It will not post. It's just gonna be for memory. Come. It will not post. Yeah. Yeah. Just move around like this. I think that'll be enough. ཐར་པ་བཏང་མི་འདུག་ད་དེ་ལ་ཡོ། ཟེར་རེད། Let's go. Let's go. One, two, one, two, three. Yeah, yeah, yeah. One, two, three, four. One, two, three, four. You have to do like this. You have to do like this. One, two, three, four. Yeah. One, two, बल्ले, बल्ले। Three, four. One, two, three, four. One, two, three, four. One, two, three, four. Six, seven, eight. Yeah, that's it. Come on. གར་གར་གར། ད་ག་ཁྲ་བེ་རེ་ད་གི་ཆ་མི་འདུག་ཨ་ནི་དགོང་དག་ད་ང་ངེད་ཀྱི་ཡོད་ད་ངས་དགོང་དག་ལ་ཡ་གཅིག་ཡོད། འོ་འདིར་དགོང་དག་ཡོད་ཚང་མ་ཨོ་ཀེ། སྐྲབ་བྱས་རེད་འདུག་ལེ། ཅོ་གོ་ཁྲ་བེ་རེ་ད་ལེ་ལོ་དེ་སྐྲབ་ད་ཁེ་མི། Yeah, yeah. Yeah, yeah, yeah. That's why. Little bit. One, two, three, four. Oh, which side first? Right, right. Добре. ད་རེས་པིལ་གྲིམ་ཨེཇ་རིལ་སི་ཡ་འགྲོ་ཆ་ཡ་ཆ། རིང་དགོན་པ་འགྲོའི་པི་ལེ་ནིང་རེད་ད་ད། ཨོ་ལེ་ཤི་ད། आइस नहीं है भैया, ice. Refreshing. Bye bye. Take care. Off camera सब चलेगा, on camera. ཁ་དོན་དོན་ལ་ས་ད་གུཌ་བའི་རེད་གུཌ། ཨོ་སེ་ལི་བི་རི་ཊི་འགྲོ་ད། བའི་ཏེ་ཇ་སེ་ལི་བི་རི་ཊི་འགྲོ། རྩེད་མོ་རྩེ། ད་འགྲོ་ཡ་དུས་ཚོད་བ་རི་བ་རི་ལིར་ད་ཚང་མ་ཡ་ཁྱེད་བྱས་མ་ད། རེད་ད་ད། ང་གཉིས་ལ་སི་རེད་ད། ཡེ་ཤེས་ང་གཉིས་ལ་སི་རེད། ང་གཉིས་ལ་སི་རེད། ང་ཏ་རིག་དགུ་ང་ད་ཀོན་ཕོམ་ཡང་མེད་ད་ད་ཊི་ཀེ་ཊི། विशाल बुद्ध मूर्ति बोध गया। Giant Buddha. Bhutanese temple, let's go. Bhutanese temple तो है नहीं जो। ད་ག་རང་རེད་ཤག་ཇ་ཡན་བུ་དྷ། क्लिक करते रहिएगा, ठीक है? ཨོ། རིལ་ཊའིམ། རིལ་ཊའིམ་རེད་ཤག་དེ་ལ། ལས་ནས་ང་ཚོ་དུས། We'll go to the Chinese temple. Again? Again, Chinese. Because we stay there. Stay there. We need to do rest. Something. Yeah, check out with the receptionist. And then I have an appointment with my friends. She. Let's go. Go out of the gate. Okay, भैया, मिलता हूँ, हाँ? Thank you. འདི་ཕྱི་ལོགས་ལ་དེ་འདྲའི་འགྲོ་འདུག་འདི་ཕྱི་ལོགས་ལ་ཚོང་ཁང་ཁ་ཤས་འདུག་ད་ང་ད་དྲན་པ་མི་འདུག་ད་ཡ་དེ་འདྲའི་འགྲོ་ཡ་ཡ་ཁྱོད་ཚོ་ད་མང་པོ་ལེན་ངེས་ན་དྲན་པ་ཡོད་ཀྱི་རེད་ཡ། ང་ད་དེ་འདྲའི་འགྲོ་ཡ་ཧ་མ་ས་དེ་འདྲའི་ཚོང་ཁང་དང་པོ་མཐོང་གོ་སྙེ་མ་དེ་སྟོང་པ་འགྲོ་བཞིན་བསམ། སྙེ་མ་དེ་ནས་ཕྱི་ལོགས་སླེབས་ན་གྱེས་པོ་ཞིག་མེད་བསམ་སོ་ཡ་སྟོང་པ་འགྲོ་བཞིན་བསམ་སོ། ད་མང་པོ་འགྲོ་ཞིག་འདུག་ཅ་ལག་ལ་མང་པོ་འགྲོ་ཆ་ཤི། འདི་ཉོས་འདུག་ད། Can you Oh. shake? पहले देखिए, क्वालिटी देखिए। सही है ना भैया? ये ओरिजिनल वाला दिया ब्रदर। Okay. You have to come here. Yes, yes, Yeah, make sure you come, okay? You have to come बोला ना। ཨོ་ད་གའི་ས་ད་ཁ་ལག་ཟ་ལེན་པ་ཡ། ཁ་ལག་ཟ་དུས་ཚོད་སླེབས་དུས་མིན་ཏེ་ད་ཧང་མ་སྐྱེ་དེ་མ་ད་ས་ད་དེ་ཨ་ཕྱིན་པ། हाँ? सब दे दे। एक्सप्रेशन ना नॉर्मल दिखाना, ठीक है? ज़्यादा उल्टा पुल्टा मत दिखाना। ཨོ་ད་ཁ་ལག་སླེབས་སོང་། ཅི་ཀན་ཐ་ལི་ད། ང་དེ་ཞབས་ཏང་ཡིན། ཅི་ཀན་ཐ་ལི་ད། ད་ཅི་ཀན་དགུ་དེ་ཡ། ཨ་ནི་ཅི་ཀན་ལི་ར་ནི། Enjoy, no? Enjoy, last, last, last. Silver वाले को हेल्प चाहिए, हाँ? आ जाओ, आ जाओ। आ जाओ। ད་མི་མང་ཆེ་ཐོན་འགྲོ་ཅ་ལྷ་མ། མི་མང་ཆེ་ཐོན་འགྲོ་ཡ་རེད། ལ་ས་ང་རང་ལྷ་ཡར་ང་རང་ད་ཉི་མ་ཁ་ཤས་ཤིག་འདོད་ཉི་མ་རང་བཞིན་ཞིག་རེད། དང་པོ་ཁོང་ཚོ་གཉིས་འགྲོ་རེད། དེ་རྗེས་ནས་ཁོང་ཚོ་གཉིས་འགྲོ་རེད། ང་ཚོ་གི་ཇ་བཏུང་ས་ཕ་ཡི་དེ་རེད། དེ་ལ་ཡག་པོ་འདུག་ཡ། Espresso Brew ལབ་ཤག་དེ་ལ་Cafe and Restro Espresso Brew། དེ་ཡག་པོ་འདུག་ཡ། ང་ཚོ་དགོང་དག་དེ་ལ་མང་པོ་འདུག་ཡ། ཁྱུ་འགྲོ་ཞིག་དེ་ཞིག་ཡ། ཕ་ལ་དེ་main stream འགྲོ་ཆ་ཡ་ཆ། ལོག་འགྲོ་པར་མི་མང་པོ་འགྲོ་ལས་ཆ་ཡ་ཆ། དེ་ལ་ཡང་དེ་ལ་དེ་ཞིག་ལོག་གི་འགྲོ་ཞིག་དེ་ནས་མ་ད་ཧ་མ་སོ་ར་ཤི་ར་དེ་རི་ལང་ཀ་དེ་རེད་དེ་དེ། ང་ཚོ་བས་དེ་ནས་ལྟོ་སོ། हाँ, व्लॉग बना रहे हैं। और? आपसे इंस्पायर होके। Thanks. और क्या बोलना चाहेगा जाने से पहले? खुश रहो, मेहनत करो। बेंगलोर बहुत डंप है रे वहाँ पे ना, तो अरे मैंने वाला मेरे से अच्छा है, लाइक, ये तो नहीं सकेगा एक्सपीरियंस। ये, अरे यार, ये है ना, गोवा में 1 लाख दे के गया ना, हमसे क्या बोल रहे हैं, है कि नहीं? हमको क्या बोल रहे हैं यार? खाना लेने जाएगा? मेरे हिसाब से शाबाले मारना, वरना बस में वो टॉयलेट नहीं है ना, बस में टॉयलेट नहीं है ना। Plug in བྱས་མེད་མོ་ལ། हाँ? Plug in བྱས་མེད་མོ་ཡུ་ཊུབ་ལ། Tenzin Vlog. Sonam Khochilu. ठीक है, ठीक है, मैं देख लूंगा, हाँ, मैं देख लूंगा, वो बाकी मैं देख लूंगा, ठीक है, कोई बात नहीं। ཆུ་བཞག་ཁྱིམ་མེད་མེད། हाँ, लेके जाओ, कोई बात नहीं, ये बहुत अच्छा लग रहा है। पैसा का तो पता नहीं, लेकिन बुद्धू बना रहा है आदमी। नहीं, नहीं, असली है बोला है, रे बरकुसा, असली है बोला है, असली है। वहाँ से असली होने से तो बोलना ही नहीं था, अभी मम्मी नहीं बोला, इसलिए आके ऐसे बोला। नहीं, नहीं, अभी इसका स्माइल देखना यार, भाई का स्माइल देखना, असली है। इसका दोस्त झूठ कहाँ बोलेगा? रेलिंग वाला जो मटेरियल है ना, वो असली है बोला। रेलिंग वाला। बाय। बहुत दुख लगा लेकिन देख के ना। बहुत दुख लगा। धर्मसा आने वाला है क्या रे? Second chance. Bye bye. Second chance है धर्मशाला। See you guys. Happy journey. ए, फुजुंग रो रहा है यार। ए, सोनम, फुजुंग रो रहा है यार। ये किसी और, ये मेरे लिए नहीं रो रहा। तुम्हारा, मैंने सोचा लेक के लिए रो रहा है, सोचा। फुजुंग बाय करो यार। फुजुंग बाय ले। लेक के लिए thank you ले दो। फुजुंग। रील्स के लिए thank you, reels के लिए thank you. Bye bye. आपको भी आना है। Content, content, content. Bye bye बोलो। सिल्वर का प्राइस चेक कर लो, ठीक है? ད་ཀ་ད་བྱས། ཀུ་སང་བྱས། ཕུལ་ཆུང་། བའི་ལན་པ་ད་བས་ད་ར་བྱིན་པ་ཁྱེད་ལན་མེད་བའི་གཅིག་པོ་ལན། དེ་རེད་ད། पानी में आग। ཡ། མུ་ཏི་ནི་ད། ཕུལ་ཆུང་རེད་ད་ད། སྐྱིད་བྱུང་སྐྱིད་བྱུང་། Dharamsala, Dharamsala, keep in touch, keep in touch, guys. Keep in touch, keep in touch. ཀྱེ་ཁོ་ལ་མཉམ་ཀྱེ་ཕུལ་ཆུང་ཁོ་མཉམ་པོ་བཤད་མེད། आपका चिप्स उनके साथ छोड़ा है, ठीक है? हाँ, हमारे पास है। हमारे पास है, हमारे पास है। साथ में देगा। हाँ, this one, this one. ठीक है। भैया को छोड़कर एयरपोर्ट से। Bye. Bye, bye. Bye, bye, guys. ང་ཚོ་ཆོས་བྱེད་དེ་རིང་ར་འོན་ཅི་འགྲོ་ཡོད་མ་རེད། གཞན་པ་འགྲོ་ཤོར་ད་ང་ཚོ་ཆོས་བྱེད་ད། ད་ཚང་མ་འགྲོ་ཚར་འགྲོ་རེད་ད། ད་ཧོ་ཊེལ་ལ་ད་སྟོང་པ་འགྲོ་ཆ་ཚར་ད། ཡ་ཧོ་ཊེལ་སྟོང་པ་འགྲོ་ཆ་ཚར་ཤག་ད་དེ་དེ་ཉི་མ་ཚ་བོ་ད་དེང་སང་ཉི་མ་ཚ་འགྲོ་ད་རིང་ཁ་སང་ཡོད། ཨ་ནི་དགོང་དག་ཆུ་ཚོད་6་པ་ཐོན་ཡོད། ཨོ་ཁེ།